རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་སྒྲོལ་མ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ད་ལྟ་རང་ངའི་ཅེ་ནལ་ལ་ཐེངས་དང་པོ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་དེང་སང་ང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་གཉིས་ཀ་ལ་ཡོད། རྣམ་པ་ཚོ་དེ་ནས་ཕོ་ལོ་བྱས་ན་འགྲིག་རེད། དེ་རིང་གི་བརྙན་ཐུང་འདི་གཙོ་བོ་ད་ལྟ་ང་ཀུ་ཤུ་རྟགས་ཅན་ཁ་པར་བེད་སྤྱོད་བཏང་མཁན་ཁྱེད་རྣམ་པ་ཚོ་ཆགས་དུས། གལ་སྲིད་རང་གི་ཁ་པར་ནང་ལ་ཨ་ནི་མེ་ནུ་སྡེ་ཚན་དེ་གཅིག་མི་འདྲ་བ་ད་ལྟ་པར་ལ་སྟོན་པ་ནང་བཞིན་དེ་འདྲའི་གི་སྙིང་རྗེ་པོ་ཞིག་བཟོ་འདོད་ཡོད་པ་ཡིན་ན། དེ་རིང་གི་བརྙན་ཐུང་འདི་གཙོ་བོ་རང་གི་ཆེད་དུ་ཆགས་དུས། ཨ་ནི་རང་ཡང་དེ་འདྲའི་རང་གི་ཁ་པར་ནང་གི་མེ་ནུ་དེ་གཅིག་མི་འདྲ་བ་འདྲ་སྙིང་རྗེ་པོ་ཐུན་མོང་མ་ཡིན་པ་འདྲ་བོ་ཅིག་བཟོ་འདོད་ཡོད་ཟེར་ན། དེ་རིང་གི་ངའི་བརྙན་འདི་གཙོ་བོ་དེ་འདྲའི་སྒང་ལ་ལབ་ཡ་ཡིན། དེ་བྱས་ཙང་བརྙན་འདི་མ་རྫོགས་བར་དུ་འདུག་སེ་མུ་མཐུད་ནས་གཟིགས་རོགས་གནང་། ལགས་སེ་རྣམ་པ་ཚོ། ཨ་ནི་དེ་རིང་ངའི་བརྙན་ཐུང་འདི་ནང་ལ་གཙོ་བོ་ད་ལྟ་ང་རང་ཚོ་གི་ཨ་ནི་མེ་ནུ་འདི་འདུག་སེ་སྒོར་སྒོར་བྱས་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ཨོ་གཙོ་བོ་འདི་བཟོ་སྟངས་འདི་ལབ་ཡ་རེད། འདི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་དེ་གང་ཡང་ཡོད་མ་རེད། ནའི་ང་རང་ཚོ་མེ་ནུ་གི་སྡེ་ཚན་འདི་ཨ་ནི་ཨེ་འདྲ་ཅིག་བཞག་བཞག་ནས་ཨ་ནི་ད་འདི་དཔེ་སྙིང་རྗེ་པོ་འདྲ་བོ་ཅིག་མཐོང་གི་འདུག་གཙོ་བོ་ཨ་ནི་ཁོ་སྙིང་རྗེ་པོ་འདྲ་བོ་བཟོ་སྟངས་འདྲ་བོ་ཅིག་རེད་ཤག་དེ་ཡིན་ཙང་རྣམ་པ་ཚོ་རང་ཡང་ཨ་ནི་རང་གི་ཁ་པར་འདི་དེ་འདྲའི་མེ་ནུ་གི་སྡེ་ཚན་འདི་སྙིང་རྗེ་པོ་ཅིག་བཞག་འདོད་ཡོད་པ་ཡིན་ན། བརྙན་ཐུང་འདི་འདུག་སེ་མ་རྫོགས་བར་དུ་འདུག་སེ་བརླག་མ་བཏང་བ་བྱས་ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་འདི་བཟོ་ཡ་ལ་དང་པོ་ང་རང་ཚོ་གི་ཨ་ནི་མཉེན་ཆས་ཕབ་ལེན་བྱེད་ས་པི་ལེ་སི་ཊོ་ར་ཡང་མིན་ན་ཨེབ་སི་ཊོ་ལབ་ཡོད་རེད། ཨེབ་སི་ཊོ་ནང་ཕྱིན་བྱས་ཨ་ནི་ང་རང་ཚོ་མཉེན་ཆས་ཅིག་འདུག་སེ་ཕབ་ལེན་བྱེད་དགོས་ཀྱི་རེད། དཔེར་ན་ཨ་ནི་ད་ལྟ་བརྙན་གང་དེ་ལས་གཞི་འཚོལ་ས་དེ་ནང་ལ་ཨ་ནི་Quick Widgets ཅེས་འདུག་སེ་མནན་དགོས་རེད། QUIK space WIDGET འདི་མནན་ཚར་སོང་ན་སར་ཆི་སྒང་ལ་མནན་ན་ཁོ་དེ་འདྲ་འདྲ་བོ་ཅིག་སྟོན་ཡོང་གི་རེད། འདི་ཨ་ནི་ང་རང་ཚོ་པར་དེ་ལ་ད་ལྟ་འདི་འདུག་ཨ་ནི་ཚོན་ཁྲ་གསུམ་ཡོད་རྒྱུ་གི་གྲུ་བཞི་ཨ་ནི་ཆུང་བ་གཉིས་དང་ཆེ་བ་གཅིག་འདུག་ཨོ་དེ་འདྲའི་ཡོད་རྒྱུ་གི་ཅིག་པར་ཅིག་སླེབས་ཀྱི་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་རོགས་གནང་། ད་ལྟ་ངའི་ཁ་པར་ལ་དང་པོ་ནས་ཕབ་ལེན་ཡོད་ཙང་ཨ་ནི་འགོ་ནས་ཕབ་ལེན་བྱེད་དགོས་མ་རེད། ཨོ་རྣམ་པ་ཚོ་ཕབ་ལེན་མེད་མཁན་ཡིན་ཙང་འདི་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་དགོས་རེད། འདི་ཕབ་ལེན་འདི་བྱས་ཚར་བ་དང་ཨ་ནི་ཟུར་དེ་ལ་ད་ལྟ་ཨོ་པན་ལབ་འདི་སྒང་ལ་འདུག་སེ་མནན་དགོས་རེད། ཨོ་པན་འདི་སྒང་ལ་མནན་ཚར་སོང་ནས་ཨ་ནི། རྣམ་པ་ཚོ། ད་ལྟ་ང་རང་ཚོ་གི་འདི་ལ་གདམ་ག་འདྲ་བོ་ཅིག་ཡོད་རེད། Small, Medium, Large Screen ལབ་བཞི་འདུག་བཞི་གི་ནང་ནས་ང་རང་ཚོ་ལར་ཇི་ཟེར་མཁན་འདི་སྒང་ལ་འགྲོ་དགོས་རེད། འདི་སྒང་ལ་འགྲོ་ཚར་ནས་འོ་འདི་ལ་ཨེཌ་ལབ་ཅིག་འདུག་ཨེཌ་ལབ་འདི་འདུག་སེ་གདམ་ག་བཏང་དགོས་རེད། འདི་ནང་ཨེཌ་ལབ་འདི་སྒང་ལ་མནན་གྱི་ན་ཨ་ནི་འདི་ནང་ལ་རང་གི་འདོད་པ་ལྟར་གྱི་འདྲ་མི་འདྲ་བྲིས་ས་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་རང་ངའི་འདི་ནང་ལ་ཨ་ནི་གཙོ་བོ་ང་རང་ཚོ་སྒོར་སྒོར་འདི་སྒང་ལ་གཞི་བཞག་བྱས་ནས་རྣམ་པ་ཚོ་ལབ་ཀྱི་ཡིན། འདི་ཅིག་ཤེས་སོང་། འདི་ནས་མ་ཚང་མ་འབྲི་སྟངས་གཅིག་པ་གཅིག་རྐྱང་རེད། འདི་སྒོར་སྒོར་འདི་འདུག་སེ་གདམ་ག་བཏང་། འདི་གདམ་བཏང་ཚར་བ་དང་ཨ་ནི་ང་རང་ཚོ་གི་རྒྱབ་ལོགས་ལ་བཞག་ཡས་ཀྱི་པར་འདྲ་བོ་ཅིག་དགོས་ཀྱི་རེད། ཨ་ནི་འདི་དང་པོ་འདི་ནང་ལ་གདམ་ག་བཏང་ཡ་འདུག Background Picture ལབ་ཡས་འདི་སྒང་ལ་ཨ་ནི་འདི་ལས་ང་རང་ཚོ་ཅིག་འདུག་སེ་གདམ་ག་བཏང་། འདི་གདམ་ག་བཏང་ཚར་བ་དང་ཨ་ནི་འོ་འདི་ལ་ཡང་ཅོ་གདམ་ག་མི་འདྲ་བ་གཉིས་ཡོད་རེད། Icon Shadow ལབ་ཡས་ཅིག་དང་Icon Rotation ལབ་ཡས་གདམ་ག་གཉིས་ཡོད་རེད། འདི་གི་ནང་ནས་གདམ་ག་ཕྱི་མ་ད་ལྟ་Icon Rotation ཟེར་མཁན་འདི་ཨ་ནི་འདུག་སེ་ཡ་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་ཨ་ནི་སེབ་ལབ་ཡས་འདི་མནན་བྱས་འགྲིག་གི་རེད། འདི་མནན་ཚར་བ་དང་འདི་ལ་གདམ་ག་མི་འདྲ་གསུམ་ཡོད་རེད། གསུམ་གྱི་ནང་ནས་དང་པོ་Watch video to unlock forever ལབ་ཡས་ཅིག་འདུག་འོ་འདི་འདུག་སེ་རྣམ་པ་ཚོ་གདམ་ག་གནང་རོགས། ལགས་སེ་རྣམ་པ་ཚོ་ནི་ཁྱབ་བསྒྲགས་འདི་ཚར་བ་དང་འདི་ལ་ཁྱབ་བསྒྲགས་ཅིག་འདུག་དེའི་སྒང་ལ་མནན་སོང་ན་ཁོ་ཁྱབ་བསྒྲགས་འགྲོ་ཞིག་རེད། དེ་ང་རང་ཚོ་གི་ད་ལྟ་གདམ་ག་བཏང་རྒྱུ་དེ་དེ་ག་རང་དེ་སླེབས་ཚར་བ་རེད། དེ་ནས་ང་རང་ཚོ་འདུག་ཕྱིར་འཐེན་བྱས། ཨ་ནི་ང་རང་ཚོ་ད་ལྟ་མེ་ནུ་སྒང་ལ་ས་ཆ་སྟོང་པ་གཅིག་སྒང་ལ་མཛུབ་གུ་སེ་ཀན་གཉིས་སུ་དེ་ནས་མནན་བཞག་བཞག་གི་ནི་ཁོ་ཨེ་འདྲ་འདྲ་བོ་ཅིག་ཤར་གི་རེད། དེ་ཤར་ཚར་བ་དང་སྒང་དེ་ལ་ཨ་ནི་ང་རང་ཚོ་གི་ཟུར་དེ་ལ་སྡོམ་རྟགས་འདྲ་བོ་ཅིག་སླེབས་འདུག་ཕར་ཕྱོགས་ལ་ཌན་ལབ་ཡ་ཅིག་དང་ཚུར་ཕྱོགས་ལ་སྡོམ་རྟགས་ཡོད་རྒྱུ་ཅིག་འདུག་སྡོམ་རྟགས་དེ་སྒང་ལ་འདུག་སེ་མནན། དེ་མནན་ཚར་བ་དང་དེ་འོག་དེ་ལ་ད་ལྟ་མཛུབ་གུ་གི་པར་ཡོད་རྒྱུ་ཅིག་འདུག Long press edit widget ལབ་ཡ་ཅིག་འདུག་འོ་དེ་སྒང་ལ་གཅིག་མནན། དེ་མནན་ཚར་བ་དང་དེ་ལ་གྲུ་བཞི་བྱས། ཨ་ནི་གྲུ་བཞི་ནར་ནར་གཅིག་བྱས། ཨ་ནི་གྲུ་བཞི་ཆེན་པོ་གཅིག་བྱས། སྡེ་ཚན་མི་འདྲ་གསུམ་ཡོད་རེད། དེ་གི་ནང་ནས་གྲུ་བཞི་ཆེན་པོ་དེ་སྒང་ལ་ཕྱིན། འདི་ཕྱིན་ཚར་བ་དང་འོག་དེ་ལ་ཨེཌ་ཝི་ཌེཊ་ལབ་ཡ་ཅིག་འདུག་འོ་དེ་སྒང་ལ་འདུག་སེ་མནན་དགོས་རེད། དེ་མནན་ཚར་བ་དང་ཨེ་འདྲ་འདྲ་བོ་ཅིག་ཤར་གི་རེད། དེ་ཤར་ཚར་བ་དང་དེ་སྒང་ལ་མཛུབ་གུ་མནན་ས་བྱས་རེད། མནན་ཚར་བ་དང་དེ་ལ་ཨ་ནི་སྡེ་ཚན་གཅིག་འདུག་སྒོ་ཕྱེ་ཡོང་གི་རེད། དེའི་ནང་ནས་སྡེ་ཚན་དང་པོ་Select Widget ལབ་ཡ་ཅིག་འདུག་དེ་ནང་ནས་འདུག་སེ་མནན། ཨ་ནི་ད་ལྟ་ང་རང་ཚོ་བཟོས་བཞག་གི་འདུག་འདུག་སེ་གདམ་ག་བཏང་། དེ་གདམ་ག་བཏང་ཚར་བ་དང་གཞན་པ་གཅིག་གང་བྱེད་དགོས་མ་རེད། ད་ལྟ་གདམ་ག་མང་པོ་ཡོད་ཀྱི་ནང་ནས་མཐའ་མ་དེ་ལ་Intercept Clicks ལབ་ཡ་ཅིག་འདུག་འོ་དེ་འདུག་སེ་ང་རང་ཚོ་གི་འདུག་སེ་ཁ་ཕྱེ་དགོས་རེད། དེ་ཁ་ཕྱེ་ཚར་བ་དང་ཨ་ནི་ང་རང་ཚོ་གི་མེ་ནུ་དེ་དེ་ག་རང་སླེབས་ཚར་བ་རེད་རྣམ་པ་ཚོ། ལགས་སེ་འདི་བཟོ་སྟངས་དེ་དཔེ་ལས་སླ་པོ་རེད། དེ་འདྲས་ཅིག་གང་ནས་ནས་རྣམ་པ་ཚོ་བཟོ་ཡ་རེད། དེ་རྒྱབ་ལོགས་དེ་ལས་ནི་ང་རང་ཚོ་པར་འདྲ་མི་འདྲ་ག་རེ་ཟ་དེ་ད་གིན་གཅིག་པ་གཅིག་རྐྱང་Background Picture ལབ་ཡ་དེ་ནས་ནས་འདུག་སེ་ང་རང་ཚོ་གདམ་ག་བཏང་ཡ་རེད། ལགས་སེ་ཨ་ནི་དེ་རིང་གི་ཨ་ནི་མེ་ནུ་སྒོར་སྒོར་འབྲི་ཐབས་དེ་ཨ་ནི་དེ་འདྲས་འདྲ་བོ་ཅིག་ཡིན། བརྙན་འདི་དང་འདི་འདྲའི་རིགས་ལྟ་བའི་ཆེད་དུ་རང་ངའི་ཅེ་ནལ་སྒང་ཐེངས་དང་པོ་ཡིན་པ་དང་སབ་སི་ཀ་རབ་བྱས་མེད་པ་ཡིན་ན་སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། རང་གིས་སབ་སི་ཀ་རབ་བྱས་པ་དེ་ལ་བརྟེན་ནས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་རེད། ཨ་ནི་རང་དང་འབྲེལ་ཡོད་ཀྱི་མི་སུ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལ་ཤེར་མང་ཙམ་བྱེད་རོགས་གནང་། ཨ་ནི་བརྙན་འདི་དང་འབྲེལ་བའི་རང་ལ་དོགས་པ་དྲི་བ་བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་རོགས་གནང་། ལགས་སེ་ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་ཚང་མ་སྐུ་གཟུགས་བདེ་ཐང་ཡོད་པའི་སྒོ་ནས་སླར་ཡང་མཇལ་ཆོག་ལགས་སོ། བའི་བའི། ཐུགས་རྗེ་གནང་།